ག་ཚོད་གདངས་སྙན་པོ་འཐེན་ཟེར་ན་ཕན་ཐོགས་གང་ཡང་ཡོད་མ་རེད། ད་འཇིག་རྟེན་པ་སེམས་པ་འགུག་གི་རེད་བ། ཁོ་གདངས་སྙན་པོ་ཞིག་འཐེན་ཡོང་དུས་ཁ་ཤས་ངུ་གི་འདུག་བ། དེ་ངུ་ཡ་དེ་རྟོགས་པ་རྒྱུད་ལ་སྐྱེས་པ་མ་རེད་བ། ག་རེ་ཟེར་གདངས་སྙན་དྲགས་དེ་ངུ་བསྡད་པ་རེད། འདུག་བ། ཁ་ཤས་གདངས་སྙན་པོ་ཡོད་པའི་སྐབས་ངུ་གི་དེ་འདྲ་འདུག་བ། འོ་དེ་རེད། དེ་བྱབ་ཆུང་རེད་བ། ངུ་དགོས་ཡ་དེ་འདི་ནང་ལ་བསྡད་དེ་ཡོད་རེད་ད་རུང་ཡང་། དེ་ལ་མ་ངུ་བ་བྱས་གད་མོ་ཤོར། གདངས་འཐེན་ཡོང་དུས་ངུ་བསྡད་དེ་ཆོས་གང་མི་འདུག་བ། འོ་དེ་དེ་ག་ཚོད་རེད། དེ་ཡིན་དུས་དེ་མ་གོ་བ་བྱས། ངུ་དགོས་ཡ་ངོ་མ་དེ་ང་ཚོ་དཀའ་ངལ་སྤྲད་མཁན་དེ་བསྡད་དེ་ཡོད་རེད། དེ་རེད་ད་ངུ་ས་དེ། ངུ་ཡ་ཡོད་ན་དེ་ལ་ངུ་དགོས་རེད། འབར་ཡ་ཡོད་ན་དེ་ལ་འབར་དགོས་རེད་ད། དེ་འབར་ཡ་ལ་ད་དེ་ལ་གསུངས་འདུག་བ། འོ་ལུས་གནད་རྩ་ཤེས་གློད་པ་གཅེས། ངག་གནད་ཉམས་དབྱངས་ཁྱེར་བ་གཅེས། དེ་གསུམ་གྱི་རྩ་བ་དེ་སེམས་གནད་འདུ་ཤེས་བཤིག་པ་གཅེས་ཟེར། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད་ད། འདུ་ཤེས་བཤིག་ཟེར་དུས་ཕན་གནོད་ལ་འཛིན་པ་དེ་བཤིག་དགོས་བ་རེད། རེ་དོགས་ཀྱི་བློ་དེ་སྤང་དགོས་བ་རེད། སྤང་ཟེར་དུས་ཙམ་པ་དེ་ག་ཚོད་དབང་ཡོད་ཀྱི་ཐོག་ནས་སྤངས་པ་ལྟ་བུ་མ་ཡིན་པར་རྒྱུ་མཚན་ཡང་དག་ཤེས་པའི་ཐོག་ནས་སྤང་དགོས་བ་རེད། ཡོད་འདུག་ག་ཕན་གནོད་ཟེར་ཡག་དེ་བློ་གིས་ཕར་ཉེ་བར་བཏགས་བཞག་པ་ཙམ་མ་གཏོགས་དོན་ལ་ཕན་གནོད་མེད་པ། དོན་ལ་ཕན་གནོད་མེད་པ་དང་རེ་དོགས་མེད་བྱེད་དུ་མི་རུང་བ་གཅིག་ལ་ང་ཚོ་འདུ་ཤེས་ཕྱིན་ཅི་ལོག་པ་གིས་དེ་ལ་ཕན་གནོད་དུ་བཟུང་རེ་དོགས་བཟུང་བའི་སྐབས་སུ་གནོད་པ་ཡོང་གི་ཡོད་རེད། བར་ཆད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་བློ་ཡི་འཛིན་སྟངས་དེ་བཤིག་ཐུབ་ན། འཛིན་སྟངས་ཕྱིན་ཅི་ལོག་པ་དེ་བཤིག་ཐུབ་ན་དེ་ནི་ཕན་པའི་ལྷ་དང་གནོད་པའི་འདྲེ་ཟེར་མཁན་རྩ་བ་ཉིད་ནས་མེད་ཡོང་དུས་དེ་ལ་ག་རེ་ཟེར་གི་རེད། ཐར་པ་ཡང་དག་པ་དེ་རེད། འོ་འདུག་སེ་བྱས། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད་ཟེར་ཡ་དེ་གནད་ཀྱི་གནད། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད་ཟེར་བའི་སྐབས་སུ་ཨ་ནི་ལུས་གནད་དང་ངག་གནད་གཉིས་བྱས། ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད་ཟེར་ཡ་དེ་ད་ནི་སེམས་གནད་རེད། འོ་ད་དེ་འདྲ་གི་གཅོད་དེ་ཡོད་སོང་བ་རེད། ད་ལྟ་འདི་མདོ་གི་ནང་ལོགས་ལ་ཡ། སངས་རྒྱས་ཀྱི་ཚིག་གཅིག་འདུག་བ། གཅོད་ཀྱི་འདི་སྐབས་སུ་ལ། སེམས་ཅན་ཁམས་མང་། སེམས་ཅན་ཁམས་མང་ཟེར་དུས་སེམས་ཅན་གྱི་ཁམས་མང་པོ་རེད། ཁམས་རྣམ་པ་སྣ་ཚོགས་པ་རེད་ཟེར། སེམས་ཅན་ཁམས་མང་། མྱ་ངན་སྡུག་བསྔལ་ཆོས་ཞི་བྱེད་ཟེར། ཚིག་རྐང་གཅིག་གཅིག་པུ་རེད། སེམས་ཅན་ཁམས་མང་། མྱ་ངན་སྡུག་བསྔལ་ཆོས་ཞི་བྱེད། ཞི་བར་བྱེད་པ་ཟེར་བའི་སྐབས་སུ་ལ་ད་བདག་འཛིན་གཅོད་དགོས་རེད་གསུངས་པ། སེམས་ཅན་ཁམས་མང་པོ་རེད། སེམས་ཅན་ཁམས་མང་པོ་ཡོད་དུས་ཙམ་པ་ལ་སེམས་ཅན་གྱི་ཁམས་ལ་ཕན་བཏགས་དགོས་ན། ཐབས་ག་འདྲ་ཅིག་གི་ཐོག་ནས་ཕན་བཏགས་དགོས་རེད་ཟེར་ན། མྱ་ངན་སྡུག་བསྔལ་གྱི་ཆོས་དེ་ཞི་བར་བྱེད་པ་ཞིག་དགོས་ཀྱི་དགོས་རེད་གསུངས་པ་རེད། མྱ་ངན་སྡུག་བསྔལ་ཟེར་ཚིག་གཉིས་འདུག་བ། མྱ་ངན་ཟེར་ཡ་དེ་ག་པར་བཞག་པ་རེད། ཀུན་འབྱུང་ལས་དང་ཉོན་མོངས་པ་ལ་མ་རིག་པ་ལ་བཞག་པ་རེད། ད་ཡིན་ན་གཅོད་སྐབས་སུ་ལ་མ་རིག་པ་དེ་ལ་མ་རིག་པའི་རླུང་ཟེར་བ་མ་གཏོགས་མ་རིག་པའི་ཡིད་ཟེར་ཡ་དེ་ཐ་སྙད་དེ་ཕལ་ཆེར་ཡོད་མ་རེད། སྐབས་རེ་འགའ་མ་གཏོགས། མ་རིག་པའི་རླུང་ཟེར་གྱི་རེད། མ་རིག་པའི་རླུང་། མ་རིག་པའི་རླུང་ཟེར་དུས་རླུང་འདི་ག་པར་གོ་ཟེར་ན། རྣམ་རྟོག་ཕྲ་མོ་དེ་ལ་གོ་གི་ཡོད་རེད། སྤང་དཀའ་བ་གི་བག་ཆགས་ཕྲ་མོ་ཅིག་ཡོད་རེད་བ། འོ་དེ་ལ་ཡ། དེ་འདྲ་ཡིན་དུས་སེམས་ཅན་ཁམས་མང་། མྱ་ངན་སྡུག་བསྔལ་ཆོས་ཞི་བྱེད། མྱ་ངན་ཟེར་བའི་སྐབས་སུ་ལ་སྡུག་བསྔལ་གྱི་རྒྱུ། མ་རིག་པ་ཕྲ་མོ་དེ་ལ་བཞག་དེ་ལ་ཡ་མྱ་ངན་བྱེད། སྡུག་བསྔལ་ཟེར་དུས་དེ་འདྲའི་གི་མྱ་ངན་དེ་ཡོད་ན་དེ་ཡི་འབྲས་བུ་སྡུག་བསྔལ་སྐྱེ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་མྱ་ངན་སྡུག་བསྔལ། ད་མྱ་ངན་དང་སྡུག་བསྔལ་སྤོང་བྱེད་ལ་ག་རེ་དགོས་རེད་ཟེར་ན། དེ་ནས་ཆོས། མྱ་ངན་གྱི་ཆོས་དང་སྡུག་བསྔལ་གྱི་ཆོས་དེ་ཞི་བར་བྱེད་པ་ལ་དེ་ནས་གཅོད་དེ་ཡོང་གི་ཡོད་རེད་གསུང་བ་རེད། དེ་སངས་རྒྱས་ཀྱི་མདོ་གི་ནང་ཡོད་རེད། ཤེས་རབ་སྙིང་པོ་ཤེས་རབ་ཕ་རོལ་ཏུ་ཕྱིན་པའི་མདོ་ནང་ལ། སེམས་ཅན་ཁམས་མང་མྱ་ངན་སྡུག་བསྔལ་ཆོས་ཞི་བྱེད་ཟེར་བའི་སྐབས་སུ་ལ་གཅོད་ཀྱི་ཉམས་ལེན་དེ་བསྟན་གྱི་ཡོད་རེད། ད་ལྟ་འཇམ་དཔལ་མཚན་བརྗོད་ནང་ལ་ཡང་ཡོད་པ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་གྲོལ་བ། མཁའ་ལྟར་མཉམ་པ་ཉིད་ལ་གནས་ཟེར། འོ་དེ་གཅོད་ཀྱི་དོན་དག་སྟོན་གྱི་ཡོད་གསུང་གི་ཡོད་རེད། འགྲེལ་བཤད་དེ་ཚོ་ནང་འགྲེལ་ཆེན་རྒྱས་པ་དེ་ཚོ་ནང་དེ་འདུག་བ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི་དང་པོ་ཡོད་པ་འཇམ་དཔལ་མཚན་བརྗོད་ནང་། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི་ཟེར། སྡུག་བསྔལ་གསུམ་ཟེར་དུས་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། དེ་རྩ་བ་བྱས། ད་དེའི་བསྐྱེད་པ་དེ་ལ་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་བསྡོམས་ནས་སྡུག་བསྔལ་གསུམ་བཞག་སོང་བ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། ད་སྡུག་བསྔལ་གསུམ་གྱི་སྡུག་བསྔལ་དེ་ཞི་དགོས་ཀྱི་ཡོད་ན་ག་རེ་དགོས་ཟེར་ན། གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ། གསུམ་སེལ་ཟེར་དུས་ད་གསུམ་སེལ་དགོས་རེད། གསུམ་དེ་ག་རེ་ཟེར་ན། སྡུག་བསྔལ་བྱས། ད་ལྟ་གོང་དུ་བཤད་ཟིན་པའི་སྡུག་བསྔལ་གསུམ་བྱས། སྡུག་བསྔལ་གསུམ་སྐྱེད་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ན་ལས་ཉོན་བྱས། ལས་ཉོན་དེ་གང་ནས་བྱུང་བ་རེད་ཟེར་ན་རྩ་བ་མ་རིག་པ་གི་ཕྲ་མོ་རླུང་དེ་མ་རིག་པའི་གི་ཕྲ་མོ་ཕྲ་མོ་མ་རིག་ཕྲ་མོ་དེ་རླུང་ལ་བཞག་འོ་རླུང་རེད། གཅོད་སྐབས་ལ་ད་དེ་རེད། ད་དེ་གསུམ་དེ་སྤང་དགོས་ཡོད་རེད། གསུམ་སེལ་ཟེར་ཡ་དེ། འདུག་བ། གསུམ་སེལ་རྒྱུ་རེད་འདུག་བ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཟེར་བའི་སྐབས་སུ་འབྲས་བུ་བཤད། སྦྱང་བྱ། སྦྱང་བྱ་དེ་སྡུག་བསྔལ་བྱེད་བྱེད་རེད་འདུག་བ། ད་སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་ཟེར་ལབ་ཡོང་དུས་གསུམ་དེ་རྒྱུ་ལ་བཤད། སྦྱོང་བྱེད་མ་རེད། རེད། སྦྱང་བྱ་དེ་རང་རེད། སྦྱང་བྱ་ལས་དང་ཉོན་མོངས་པ་བྱས། མ་རེད། སྡུག་བསྔལ་གསུམ་བྱས། སྡུག་བསྔལ་གསུམ་གྱི་རྩ་བ་དེ་ལས་ཉོན་གཉིས་བྱས། ལས་ཉོན་གཉིས་ཀྱི་རྩ་བ་དེ་མ་རིག་ཕྲ་མོ་རླུང་དེ་ལ་བསམ་བློ་བཏང་གི་ཡོད་རེད། རེད་འདུག་བ། ད་དེ་ཟབ་མོ་ནང་དོན་ནང་ལ་གསལ་པོ་ཡོད་རེད་བ། རླུང་གི་སྐོར་གྱི་སྐད་ཆ་དེ་ཚོ། ཕྲ་མོའི་རླུང་དེ་ཚོ་དེ་ལ་བརྟེན་ནས་འགྱུ་བྱེད་ཡིད་ཀྱི། འགྱུ་བ་འགྱུ་བ་ཟེར་དུས་རླུང་ཕྲ་མོ་རེད། འགྱུ་བྱེད་ཀྱི་རླུང་ཕྲ་མོ་ལ་བརྟེན་ནས་རྟོག་ཚོགས་ཐམས་ཅད་སྐྱེ་ཚུལ་དེ་ཟབ་མོ་ནང་དོན་ནང་ལ་རླུང་གི་ལེའུ་ནང་ལ་བཤད་ཀྱི་ཡོད་རེད། འོ་དེ་རེད། དེ་ནས་མི་བསྐྱོད་རྡོ་རྗེ་གི་རླུང་སེམས་དབྱེར་མེད་ནང་ལ་ཡོད་རེད། གསལ་པོ་ཡོད་རེད། དེ་འདྲ་ཞིག་རེད། ད་དེ་འདྲ་ཞིག་བྱས་ཡོང་དུས་གསུམ་སེལ་ཟེར་དུས་བསལ་བྱ་བའོ་ས་ལ་སལ། བསལ་བྱ་དེ་གཉིས་འདུག་ག་ག་རེ་རེད་ཟེར་ན། རྩ་བ་རླུང་ཕྲ་མོ་དེ་མ་རིག་པ་དེ་བྱས། མ་རིག་པ་ཕྲ་མོ་རླུང་ཕྲ་མོ་དེ་བྱས། དེའི་བསྐྱེད་པའི་གི་ལས་ཉོན་གཉིས་བྱས། དེའི་བསྐྱེད་པའི་འབྲས་བུ་སྡུག་བསྔལ་གསུམ་དེ་སེལ་དགོས་ཡ་དེ་རེད། རེད་འདུག་ག་བསལ་བྱ་གསུམ། ད་བསལ་བྱ་གསུམ་ཡོད་པའི་ཕན་གྱི་མ་རེད། དེ་སེལ་བྱེད་ཞིག་འདུག་ག་སེལ་བྱེད་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ད་གིན་ཞུས་པ་ལྟར་དུ་རེད། རབ་རྟོག་པ། འབྲིང་སྒོམ་ཉམས། ཐ་མ་མོས་གུས་གསོལ་འདེབས་ཟེར། འོ་དེ་རེད། འོ་འཇམ་དཔལ་མཚན་བརྗོད་ནང་ད་འགྲེལ་སྟངས་དེ་འདྲ་རེད་བ། གསུམ་སེལ་མཐའ་ཡི་འགྲོ་གསུམ་ཐོབ་ཟེར་དུས། གསུམ་སེལ། གསུམ་སེལ་ཟེར། གསུམ་སེལ་ཟེར་བའི་སྐབས་སུ་ལ་དང་པོ་བསལ་བྱ་བཤད། ད་བསལ་བྱ་ལ་བའོ་ས་ལ་སལ་བྲིས་དགོས་ཀྱི་རེད་བ། ད་བསལ་བྱ་དེ་འདྲ་ཡོད་པ་དེ་རྒྱུ་འབྲས་གཉིས་དེ་བསལ་བྱ་ལ་བཞག་ཡོང་དུས་དེ་སེལ་བྱེད་ཟེར་དུས་ས་འགྲེང་བུ་སེ་ལ་སེལ་ཡོད་རེད། གསུམ་སེལ་ཟེར་དུས་སྦྱོང་བྱེད་ལ་གོ་གི་ཡོད་རེད། སྦྱང་བྱ། རྒྱུ་དང་འབྲས་བུ་གཉིས་བཤད། གཉིས་སུ་སྦྱང་བྱ་རེད་དོ། རྒྱུ་དང་འབྲས་བུ་གཉིས་བཤད། སྦྱོང་བྱེད་དེ་སེལ་ཟེར་ཚིག་དེ་གི་ལས་ཡོད་རེད། གསུམ་སེལ། སེལ་བྱེད་དེ་ག་རེ་ཟེར་ན་རབ་རྟོག་པ། འབྲིང་སྒོམ་ཉམས། ཐ་མ་མོས་གུས་གསོལ་འདེབས་ཟེར་དེ་བྱས། གསུམ་སེལ། འགྲིག་སོང་ང་། ད་གསུམ་སེལ་མཐའ་ཡས་རྣམ་པར་གྲོལ་ཟེར་དུས་དེ་ཡོད་ན་སྦྱང་བྱ། སྦྱོང་བྱེད་གཉིས་པོ་དེ་གི་བྱ་བ་དེ་གནས་ཐུབ་ན། དེ་ནི་གྲོལ་གྱི་རེད་ཟེར་དུས་ཙམ་པ་ལ་སྦྱངས་འབྲས་དེ་བཤད་པ་རེད། གསུམ་སེལ་མཐའ་ཡས་འགྲོ་གསུམ་ཟེར། འགྲོ་གསུམ་ཟེར་བའི་སྐབས་སུ་འགྲོ་གསུམ་དེ། ངོ་བོ་རང་བཞིན་ཐུགས་རྗེ་གསུམ་ཟེར་ཡ་དེ་རེད། ངོ་བོ་ཆོས་སྐུ་བྱས། རང་བཞིན་ལོངས་སྐུ་བྱས། ངོ་བོ་རང་བཞིན་ཐུགས་རྗེ་དེ་སྤྲུལ་སྐུ་བྱས། འོ་དེ་ལབ་དགོས། དེ་མ་གཏོགས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ལབ་དགོས་མ་རེད། སྤྱོད་སྐབས་སུ་ལ་ངོ་བོ་རང་བཞིན་ཐུགས་རྗེ་ཟེར་ལབ་དགོས་རེད། ཡིན་གཅིག་མིན་གཉིས། ཡིན་ན་གོ་ཡ་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རེད། ཡིན་ན་ཡང་ཐ་སྙད་ཁ་སང་ཞུས་པ་ཡིན་པ། ཐ་སྙད་རྒྱག་ཡ་དེ་སྐབས་ཁོ་རང་གི་སྐབས་ཐོབ་ལ་ག་རེ་ཡོད་པ་དེ་བེད་སྤྱོད་བཏང་ན་མཁས་པ་རེད། ཐ་སྙད་གཅིག་དེ་ག་ས་ག་ལ་བཀྲམ་བཞག་པ་ཡིན་ན་དོན་དག་དང་འགྲིག་གི་རེད་དེ། ཡིན་ན་ཡང་གཞུང་གི་གནད་ལ་མ་མཁས་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས་དཔེར་ན་རྫོགས་ཆེན་ཡིན་ན་རྫོགས་ཆེན་སེམས་ཕྱོགས་སྐབས་ལ་ཁོ་རང་ཁོ་རང་ཐ་སྙད་གཅིག་ཡོད་རེད། རྫོགས་ཆེན། ད་ནི་སེམས་སྡེ་གི་ཐོག་ལ། དེ་ནི་ཀློང་ཡིན་ན་ཀློང་སྡེ་ཁོ་རང་གི་རྡོ་རྗེ་ཟམ་པ་ནང་ལོགས་ལ་ཡ་ཐ་སྙད་ཁོ་རང་རྦད་དེ་ལོགས་ཀ་ཡོད་རེད། དེ་ནས་མན་ངག་རྫོགས་པ་ཆེན་པོའི་ལུགས་ལ་ནི་དེ་ནས་ཨ་ཏི་བཀོད་པའི་གི་རྒྱུད་དེ་ཚོ་གཙོ་བོ་བཞག་ཡོད་དེ་ནང་ལ་ཐ་སྙད་ཡང་ཁོ་རང་ཁོ་རང་ཐ་སྙད་ཕྲ་མོ་ལ་ཡང་ཉམས་ལེན་བྱེད་མཁན་གཅིག་འདུག་བ། དེ་ནང་ལྟར་རེད། གཅོད་ལ་ཡང་དེ་འདྲ་རེད། དེ་ཡིན་དུས་ང་ཚོ་དེ་ཞི་བྱེད་དང་གཅོད་གཉིས་ལ་ཡང་ཐ་སྙད་སྦྱར་སྟངས་དེ་བོད་ཀྱི་མཁས་པ་ཚོ་གིས་སོ་སོ་སྦྱར་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་ཐོབ་བྱ། གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ་ཟེར། གྲོལ་གསུམ་ཟེར་དུས་རྣམ་གྲོལ་གསུམ་ཐོབ་ཀྱི་རེད་ཟེར་བ། རྣམ་གྲོལ་གསུམ་ཐོབ་ཟེར་དུས་རྣམ་གྲོལ་སོ་སོ་བ་གསུམ་ཐོབ་ཟེར་བའི་སྐད་ཆ་མ་རེད། ཡིན་ན་རྣམ་པའི་དབང་དུ་བྱས་དུས་གསུམ་ཐོབ་ཀྱི་ཡོད་རེད། མཚན་ཉིད་བཤད་དགོས་ཀྱི་རེད་བ། ཡིན་ན་ངོ་བོ་དེ་གཅིག་རང་རེད། དེ་ཡིན་དུས་གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ་ཟེར་དུས་གྲོལ་གསུམ་འདི་ངོ་བོ། རང་བཞིན། ཐུགས་རྗེ་གསུམ་ཐོབ་ཀྱི་རེད། དེ་འདྲ་གི་ངོ་བོ་རང་བཞིན་ཐུགས་རྗེ་གསུམ་དེ་ལ་ཡང་གཞི་ལམ་འབྲས་གསུམ་ཡོད་པའི་ནང་ནས་ག་རེ་རེད་ཟེར་ན། གཞི་ཡི་ངོ་བོ་རང་བཞིན་ཐུགས་རྗེ་གསུམ་དེ་ཐོབ་ཀྱི་རེད་ཟེར་གྱི་ཡོད་རེད། གཞི་དེ་ག་རེ་ཟེར་ན་གཞི་དེ་གནས་འགྱུར་ཡོང་དུས་འབྲས་བུ་སྐབས་ལ་སླེབས་པ་རེད་བ། ཡིན་ན་ངོ་ཤེས་དགོས་ཡ་དེ་དང་པོའི་གཞི་ཐོག་གི་ངོ་བོ་རང་བཞིན་ཐུགས་རྗེ་གསུམ་དེ་རང་ཤེས་དགོས་ཀྱི་ཡོད་རེད། སྤྱིར་བཏང་མ་གཞི་གཅོད་དེ་ཆོས་གཞན་གྱི་རྒྱུ་དངོས་སུ་བཅོམ། ཨ་ནི་འབྲས་བུ་སྡུག་བསྔལ་ཤུགས་ལ་ཟད་པ་དེ་གཙོ་བོ་སྟོན་གྱི་ཡོད་རེད་བ། གཅོད་ཀྱི་སྐབས་སུ། འོ། སྡུག་བསྔལ་དེ་དངོས་སུ་བཅོམ་སྤང་། ཨ་ནི་རྒྱུ་ཤུགས་ལ་ཟད་པ་དེ་ཁ་ཁ་ཅིག་ཡོད་རེད། ཨ་མ་ཇོ་མོ་ལུགས་སྲོལ་དེ་ལ། ད་དེ་ཚོ། ད་ལྟ་དེ་ཚོམས་ནང་ལ་ཡོད་རེད་ལ། མ་གཅིག་གི་རྣམ་བཤད་དེ་ཚོ་ནང་ལ་གཟིགས་ཡིན་ན་ཕྱིན་གྱི་རེད་བ། འོ་དེ་ཏོག་ཙམ་འགྲོ་སྟངས་ཁ་ཁ་ཡོད་རེད། ཆོས་གཞན་པ་ཐམས་ཅད་དེ་ང་ཚོ་ད་ཀུན་འབྱུང་ལས་ཉོན་ཟེར་དེ་སྡུག་པོ་ཞེ་པོ་རེད་ཟེར་དེ་དང་པོ་བཅོམ། འདི་སྤངས་ན་ཨ་ནི་སྡུག་བསྔལ་ཤུགས་ལ་ཟད་ཀྱི་རེད་ཟེར་བཤད་ཀྱི་ཡོད་རེད་བ། གཅོད་དེ་ཡང་དེ་གོ་རུ་ལྡོག་རེད། འོ། འབྲས་བུ་སྡུག་བསྔལ་དངོས་སུ་བཅོམ་ནས་ཨ་ནི་རྒྱུ་ཤུགས་ལ་ཟད་པའི་གི་ལམ་ཁྱད་པར་བ་ཅིག་ཨ་མ་ཇོ་མོ་གི་བཞེད་པ་ཡོད་ཟེར་ཡ་དེ་དེ་འདྲ་རེད། ད་དེ་སོང་ང་། གསུམ་སེལ་སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་མཐའ་ཡས་གྲོལ་གསུམ་ཐོབ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས་ཟེར་ཡ་དེ་སྦྱང་གཞི་བཤད་པ་རེད། སྦྱང་གཞི། སྦྱང་གཞི། སྦྱོང་བྱེད། སྦྱང་བྱ། སྦྱོང་འབྲས་བཞི། དེ་ཤོ་ལོ་ཀ་དེ་ནང་ལ། མཁའ་ལྟར་མཉམ་པ་ཉིད་ལ་གནས་ཟེར་དུས་སྦྱང་གཞི་བཤད་ཡོད་རེད། ད་དེ་བཤད་དགོས་ཡ་དེ་ང་ཚོའི་སེམས་ཉིད་དེ་མཁའ་ལྟར་ཟེར་དུས་ནམ་མཁའ་ལྟར་ཀུན་ལ་ཁྱབ་པ། སྐྱོན་གྱིས་མ་གོས་པ། དྲི་མས་མ་གོས་པ། ཕན་གནོད་གང་གིས་ཀྱང་གོས་མེད་ཟེར་བཤད་ཀྱི་ཡོད་རེད་བ། དེ་འདྲའི་ཕན་གནོད་གང་གིས་མ་གོས་ས་དེ་གཞི་དེ་སུ་རེད་ཟེར་ན་མཉམ་པ་ཉིད་དེ་རེད། མཉམ་པ་ཉིད་ཟེར་གི་ལབ་དགོས་ཡ་རྒྱུ་མཚན་དེ་འཁོར་འདས་མཉམ་ཉིད་བདེ་སྡུག་མཉམ་ཉིད་ད་མང་པོ་བཤད་ཡོད་རེད་བ། དེ་མཉམ་པ་ཉིད་ཡིན་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཕན་གནོད་གང་གིས་ཀྱང་དང་པོ་ནས་བསྒྱུར་བཅོས་བཏང་མེད་ཟེར་གི་ཡོད་རེད་བ། ང་རང་ཚོ་སེམས་ཀྱི་གཤིས་ལ་ཕན་པའི་གང་ཡང་བསྒྱུར་བཅོས་བཏང་ཡོད་མ་རེད། གནོད་པའི་གང་ཡང་བསྒྱུར་བཅོས་བཏང་ཡོད་མ་རེད། ཕན་གནོད་ཀྱི་ཆོས་གང་གིས་ཡང་བསྒྱུར་བཅོས་བཏང་ཡོད་མ་རེད། འོ་རེ་དོགས་ལ་སོགས་པའི་བློ་མང་པོ་སྐྱེ་གི་ཡོད་རེད། བཟང་ངན་གཙང་བཙོག་མང་པོ་ཅིག་སྐྱེ་གི་ཡོད་རེད་དེ། འཁོར་འདས་གཉིས་ལ་རེ་དོགས་ལ་སོགས་པ་གཙང་བཙོག་ལ་སོགས་པ་མང་པོ་ཅིག་སྐྱེ་གི་ཡོད་རེད་དེ། གཉིས་ཆོས་གང་གིས་ཀྱང་རྣམ་པ་ཙམ་ལ་དེ་ནི་དེ་གིས་བསླད་པ་ལྟ་བུ་མཐོང་བ་རེད་མ་གཏོགས་ངོ་བོའི་གནས་ལུགས་ལ། དེ་ནི་དཔེར་ན་ནམ་མཁའ་ལ་གཙང་མ་བཙོག་པ་རླུང་དེ་ནི་རྡུལ་ཁུག་རྣ་སྤྲིན་པ་ལ་སོགས་པ་མང་པོ་ཡོང་ཆོག་གི་ཡོད་རེད་དེ། དེ་དག་གིས་ནམ་མཁའ་ལ་གོས་ཡོད་མ་རེད། མ་གོས་ཀྱང་ནམ་མཁའི་ནང་དུ་རང་རང་སོ་སོ་གི་མི་བསླུ་བའི་བྱ་བ་བྱེད་ཆོག་གི་འདུག་བ། བྱེད་ཆོག་གི་ཡོད་རེད་ལ་དེའི་བྱེད་ལས་དེ་གིས་ནམ་མཁའ་ལ་འགོས་ཀྱི་ཡོད་མ་རེད། དེ་དང་འདྲ་བ། མཁའ་མཉམ་ལྟ་བུའི་སེམས་ཅན་མཁའ་མཉམ་ལྟ་བུའི་གི་སེམས་ཀྱི་ཤེས་རྒྱུད་ལ། ཆགས་སོགས་ཉོན་མོངས་པ་ཕྱིན་ཅི་ལོག་པའི་གི་བློ་དང་། དད་པ་དང་མོས་གུས་དང་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་ཡང་དག་པའི་རྟོགས་པ་དེ་ཚོ་སྐྱེ་ཆོག་གི་རེད། ཡིན་ན་ཡང་དེ་ཚོའི་གི་མཁའ་ལྟར་དག་པའི་གི་སེམས་ཉིད་ལ་མཉམ་པ་ཉིད་ཀྱི་སེམས་ཉིད་ལ་གོས་ཡོད་རེད་པས་ཟེར་ན་ནམ་ཡང་གོས་མྱོང་མ་རེད། འོ་ད་དེ་ང་ཚོས་གནད་འགག་ཆེན་པོ་ཤེས་དགོས་ཡོད་རེད། གཅོད་ཀྱི་ད་འགྲོ་སྟངས་འདྲ་པོ་དེ་ཁོ་དེ་རེད་བ། འོ་དེ་ཡིན་དུས་ད་ལྟ་འཇམ་དཔལ་མཚན་བརྗོད་ཀྱི་ཚིག་ལ་ཡ། འོ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་སེལ་མཐའ་ཡས་གྲོགས་གསུམ་ཐོབ། མཁའ་ལྟར་མཉམ་པ་ཉིད་ལ་གནས། མ་རེད། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས་ཟེར་ཡ་ཤོ་ལོ་ཀ་དེ། ད་ནི་གཅོད་ཀྱི་དོན་དག་དེ་དེ་ན་བསྟན་གྱི་ཡོད་པ་རེད། བཀའ་གསུམ་ཡང་གསུམ་གྱི་ཉིང་བཅུད་ཡང་དེ་ནང་ལ་ཡོད་གསུང་གི་ཡོད་རེད། བླ་མ་གོང་མ་ཚོ་གིས་ད་འདི་འདྲའི་སེམས་མ་འཇམ་དཔལ་མཚན་བརྗོད་འགྲེལ་པ་གནང་ཡོང་དུས་ལྷག་པར་དུ་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་སྐུ་མདུན་ནས་འཇམ་དཔལ་མཚན་བརྗོད་འགྲེལ་པ་བཀའ་འདྲི་མང་པོ་ཞུས་མྱོང་། འོ་དེ་མི་ག་འགྲེལ་བཤད་དེ་འདྲ་ཞིག་གནང་གི་ཡོད་རེད། ད་དེ་ཡང་ཁ་སང་ལྟ་བུ་རེད། སྤྱིར་བཏང་གི་སྒྱུ་འཕྲུལ་གསང་བ་སྙིང་པོ་ལ་ཕར་སྦྱར་ཡོང་དུས་ད་རུང་ཡང་ནང་དོན་ཟབ་རུ་འགྲོ་གི་ཡོད་གསུང་གི་ཡོད་རེད་བ། གཅོད་ལས་ཀྱང་ནང་དོན་ཟབ་པ་དེ་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ལ་ད་གསུང་གི་ཡོད་རེད་བ། འོ་དེ་རེད། འོ་དེ་ཟེར་བྱས་ནས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་ད་ལྟ་ཞུ་དགོས་ཡ་དེ་ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། གཅོད་དེ་གསུམ་ཞུ་བའི་ཉ་མ་འདྲ་ཡོད་དམ། ཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད། ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། གཅོད་དེ་གསུམ་ཞུ་བའི་ཉ་མ་འདྲ་ཡོད་དམ། ཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད། ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། གཅོད་དེ་གསུམ་ཞུ་བའི་ཉ་མ་འདྲ་ཡོད་དམ། ཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟན་དུ་བསྐྱུར་བ་ནང་གི་གཅོད། ཉག་གཅིག་རྩད་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ། གཅོད་དེ་གསུམ་ཡོད་དམ། ད་གཅོད་ཡག་པོ་ཞེ་པོ་འདུག་ཡིན་ན་ཡང་ཁྱེད་རང་ལ་ཕེ་ཟེར་ཡ་དེ་ལབ་རྒྱུ་ཨེ་ཡོད་ཟེར་ལབ་པ་རེད་འདུག་བ། ངས་ད་གིན་ཞུས་པ་ཡིན་པ། ཉ་མ་མགོ་མཁྲེགས་པོ་ཞེ་པོ་ཞིག་ཐུག་རེད་ཟེར་ཡ་དེ། ཁྱེད་ཀྱིས་ཕེ་ཡི་དོན་ཅི་ཞིག་གསུངས་དང་ཟེར་བ་ལ་ཡང་མི་ལ་རས་པས་ཕེ་གསུངས་པ་རེད། ད་ད་གིན་ངས་གཅོད་ལ་ག་རེ་ཞུས་སོང་། གཅོད་དེའི་དོན་དག་དེ་འགལ་རྐྱེན་ལམ་ཁྱེར་རེད་ཞེས་ཞུས་པ་ཡིན་པ། ད་ཕེ་དེ་ག་རེ་རེད་ཟེར་ན་མི་མཐུན་གྲོགས་ལ་བསྒྱུར་བ་ཟེར་དེ་ཡོང་གི་ཡོད་རེད། ད་འགལ་རྐྱེན་ལམ་དུ་ཁྱེར་བ་དང་མི་མཐུན་གྲོགས་སུ་བསྒྱུར་བ་ཨ་མ་ཇོ་མོའི་ཆོས་ལུགས་ཡིན་ཟེར་ལབ་པ་རེད་བ། འོ་ད་ཨ་མ་ཇོ་མོའི་ཆོས་ལུགས་དེ་དེ་རེད། འགལ་རྐྱེན་ལམ་དུ་ཁྱེར་བ་དེ་ཨ་མ་ཇོ་མོའི་ཆོས་ལུགས་རེད། ད་མི་མཐུན་གྲོགས་སུ་ཁྱེར་བ། འོ་དེ། མི་མཐུན་གྲོགས་སུ་བསྒྱུར་བ་ཡང་ཟེར་གི་རེད། མི་མཐུན་གྲོགས་སུ་ཁྱེར་བ་ཡང་ཟེར་གི་རེད། ད་མི་མཐུན་པ་དེ་གྲོགས་སུ་ཁྱེར་དགོས་ཀྱི་ཡོད་རེད། བསྟོད་པའི་ཚབ་ལ་སྨད་ར་དགོས་ཀྱི་ཡོད་རེད། རེད་འདུག་ག་བསྟོད་པའི་ཚབ་ལ་སྨད་ར་དགོས་ཀྱི་ཡོད་རེད། ང་ལ་སྨད་ར་དགོས་ཀྱི་ཡོད་རེད། བསྟོད་པ་བྱུང་ན་མི་དགའ་བ་རེད། འོ་དེ་འདྲ་པོ་ཞིག་ད་བཟང་པོའི་གི་ལྡོག་ཕྱོགས་ལ་ང་ལ་ངན་པ་དགོས་ཀྱི་ཡོད་རེད། འོ་དེ་འདྲ་པོ་མི་མཐུན་པའི་ཕྱོགས་ཚང་མ་དེ་གྲོགས་སུ་ཚུར་ཁྱེར་བའམ་བསྒྱུར་བ་དེ་ལ་ཕེ་ཟེར་གྱི་ཡོད་རེད། ད་ཕེ་ཟེར་བའི་སྐབས་སུ་ལ་ཡི་གེ་ཕ་གཅིག་དང་ཏ་ལོག་ཏྲ་གཅིག་གཉིས་འདུག་བ། ད་དེ་ཡིས་སྤྱིར་བཏང་རྫོགས་པ་ཆེན་པོའི་སྐབས་སུ་ལ་ཤད་ཀྱི་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་གི་གཅོད་ཀྱི་སྐབས་སུ་ལ་ཤད་དགོས་ཡ་དེ་ཐབས་ཤེས་གཉིས་ཀྱི་ཡི་གེ་ཟེར་གྱི་ཡོད་རེད། ད་ཐབས་ཤེས་གཉིས་ཀྱི་ཡི་གེ་ཡིན་དུས་ཡི་གེ་ཕ་དེ། འཐོར་བ་སྡུད་པ་དེ་སྡུད་བྱེད་ཐབས་ཀྱི་ཡི་གེ་ཕ་ཟེར་བ་རེད། སྡུད་པ། འཐོར་བ་སྡུད་པ་ཟེར་འདུག་ག་འཐོར་བ་སྡུད་པ་ཕྱི་ཡི་ཕེ་ཟེར་བའི་སྐབས་སུ་ལ། དང་པོ་ཡི་གེ་ཕ་དེ་གི་འགྲེལ་བཤད་རྒྱག་གི་ཡོད་རེད། འཐོར་བ་སྡུད་པ་ཕྱི་ཡི་ཕེ། ད་ཏྲ་དེ་གཅོད་བྱེད་ཤེས་རབ་ཀྱི་ཡི་གེ་དེ་ཏྲ་རེད། ད་དེ་ཟེར་ཡོང་དུས། དེ་ནས་ཐབས་ཤེས་གཉིས་ཀྱི་ཡི་གེ་ལ་བརྟེན་བྱས་ནས། ཐབས་ཤེས་གཉིས་ཀྱི་ཡི་གེ་ལ་བརྟེན་བྱས་ནས་ད་རྣམ་རྟོག་གི་རྒྱུན་ཐག་དེ་འདུག་ཟེར་ནས་མུ་མཐུད་ནས། དེ་ནས་རྦད་དེ་རྣམ་ཤེས་རྣམ་རྟོག་དེ་ཅིག་ཅར་འགྲོ་བའི་སྐབས་སུ་ལ་ཡ། རང་དབང་མེད་པ་ཡུལ་གྱི་རྐྱེན་ལ་བརྟེན་ནས་ཆགས་སོགས་ཉོན་མོངས་པའི་གི་ཡུལ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། ད་དེ་ཚོ་དགོས་ཀྱི་ཡོད་རེད་སྤྱིར་བཏང་། རྣལ་འབྱོར་པ་ལ། ཨོ། མཛེས་པ་དང་མི་མཛེས་པ་ཟེར་ནས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་དེ། ད་ལྟ་མི་མཐུན་གྲོགས་སུ་གྱུར་བ་ལ་དེ་ཚོ་ལམ་དུ་ཁྱེར་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་། དེ་ལ་ཡང་དེ་ཙམ་གྱིས་མ་ཟིན་པ་བྱས་ནས་དེ་གི་རྐྱེན་དབང་དུ་འགྲོ་ཡོང་དུས་ནམ་ཡིན་ཟེར་ཁོ་མོ་ཡུལ་ལ་སེམས་རང་དབང་མེད་པ་བྱས་ནས་རྣམ་རྟོག་གི་འདུག་སེ་ཁྱེར་ནས་རྣམ་རྟོག་གི་རླབས་ཀྱིས་ཅིག་ཁྱེར་འགྲོ་བའི་སྐབས་སུ། རྣམ་རྟོག་འཐོར་བ་ཟེར་ལབ་པ་རེད་དེ་ལ། འཐོར་ཟེར་བའི་སྐབས་སུ་ལ་རྣམ་རྟོག་རང་དབང་མེད་པ་བྱར་སོང་བ་དེ་ལ་འཐོར་བ་ཟེར་ཐ་སྙད་བཏགས་ཀྱི་ཡོད་རེད། དེ་གལ་ཆེན་པོ་རེད། ང་ཚོས་འཐོར་ཟེར་བའི་སྐབས་སུ་ལ་རྫས་འཐོར་ཟེར་ཡ་འདྲ་བོ་ད་ལྟ་ཅིག་དེ་འདྲ་སྐད་ཆ་དེ་མ་རེད། འདི་སྐབས་ལ་འཐོར་ཟེར་བའི་སྐབས་སུ་ལ་རང་དབང་མེད་པ་རྒྱ་ཡན་དུ་སོང་བ་དེ་ལ་འཐོར་བ་ཟེར་གྱི་རེད། ད་རྒྱ་ཡན་ཟེར་ན་དེ་རྫོགས་ཆེན་སྐབས་སུ་ལ་ཆོས་དབྱིངས་མཛོད་ཀྱི་ནང་ལ་རྒྱ་ཡན་ཟེར་གྱི་ཚིག་དེ་མང་པོ་ཞེ་པོ་ཡོད་རེད། ད་དེ་གཅོད་ཀྱི་ནང་ལ་ཚུར་སྦྱར་དགོས་ཀྱི་ཡོད་རེད། རྒྱ་ཡན་ཟེར་དུས་རྒྱ་ཡན་ཟེར་དུས་ག་རེ། སྣང་མེད་དུ་སོང་བ། རང་དབང་མེད་པར་སོང་བ། དོ་སྣང་མེད་པར་ལ་འདུག་སེ་བྱས་ཏེ་བརླག་སོང་བ་དེ་ལ་རྣམ་རྟོག་རྒྱ་ཡན་དུ་ཤོར་བ་ལ་རྣམ་རྟོག་འཐོར་བ་ཟེར་བྱས། ད་དེ་འདྲ་ཟེར་དུས་སྒོམ་རྒྱག་མཁན་ཅིག་གིས་གཅོད་ཀྱི་ཉམས་ལེན་བྱེད་མཁན་ཅིག་གིས། དེ་ནས་རྣམ་རྟོག་གཅིག་རྗེས་གཉིས་མཐུད་ལ་བྱེད་པའི་སྐབས་སུ་ལ་རང་དབང་མེད་པ་ཆགས་ཡོང་དུས་ཐབས་ཤེས་རྩ་བ་ནས་མེད་ཡོང་པའི་སྐབས་སུ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཁྱེད་རང་ཕེ་ཟེར་ནས་ཕེ་སྒྲ་དྲག་པོ་ཅིག་རྒྱོབ་དང་རྣམ་རྟོག་གི་རྒྱུན་ཐག་གཅོད་ཀྱི་རེད་ཟེར་ལབ་པ་རེད། འོ་དེ་རེད། རྒྱུན་ཐག་ད་ལྟ་རྒྱ་ཆུ་རྒྱུན་ན་རྒྱུན་ཐག་ག་ཐག་རྣམ་རྟོག་གི་རྒྱུན་ཐག་གཅོད་པ་ཟེར་ལབ་ཡོང་དུས་རྣམ་རྟོག་བར་བཅད་པ་མ་རེད། རྣམ་རྟོག་མཚམས་བཅད་པའམ་རྣམ་རྟོག་ཞིག་སོང་བའི་སྐད་ཆ་མ་རེད། ཡིན་ན་ཡང་རྣམ་རྟོག་གི་རྒྱུན་ཐག་བཅད་པ་རེད། སླར་ཡང་རྣམ་རྟོག་སོར་ཆུད་ཡོང་ན་ཡང་མུ་མཐུད་ཀྱི་རེད་བ། ཡིན་ན་ཡང་གནས་སྐབས་ཅིག་ལ་རྒྱུན་ཐག་བཅད་ཡོང་དུས་རང་མལ་དུ་འགྲོ་གི་རེད། རང་མལ་དུ། ཤེས་པ་རང་མལ་དུ་འགྲོ་བ་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ཡི་གེ་ཕ་དེ་འདུས་བྱས་ཐབས་ཀྱི་ཡི་གེ་ཕ་བྱས། ཕ་བྱས། ད་དེ་རྟོག་པ་དང་པོ་རེད། རྟོག་པ་དང་པོ་རེད། དེ་འདྲ་རྟོག་པ་དང་པོ་དེ་ཡང་རྟོག་པ་རགས་པ་ཆགས་བསྡད་ཡོད་རེད། རྟོག་པ་ཕྲ་མོ་མ་རེད། འོ་རྟོག་པ་རགས་པ་རེད། ད་དེ་འདྲ་གི་རྟོག་པ་རགས་པ་དེ་གི་དེ་འདྲ་གི་གདེང་ཚོད་དེ་གདེང་ཚོད་རྣམ་དག་རེད་པས་ཟེར་ན་མ་རེད་ཟེར་གྱི་ཡོད་རེད། ད་དེ་ཁོ་གནས་སྐབས་གཅིག་ལ་ཡང་རྒྱུན་ཐག་བཅད་པ་རེད་མ་གཏོགས་ད་དུང་ཡང་ཁོ་རྩ་བ་མ་གི་བསྡད་དེ་ཡོད་དུས་རྩ་བ་ཆད་མེད་པ་ཡིན་དུས་ད་རུང་ཡང་བདེན་འཛིན་དང་བདག་འཛིན་ལ་སོགས་པའི་བློ་དེ་གཅིག་རྗེས་གཉིས་མཐུད་ལ་སླེབས་ཀྱི་རེད་བ། འོ་དེ་སླེབས། ད་དེ་སླེབས་སོང་ན་ག་རེ་བྱུང་ཟེར་ན་ད་ནི་རྟོག་པ་ཕྲ་མོ་ལ་མར་འགྲོ་བྱས་ནས། འོ་གཉེན་པོ། རྟོག་པ་ཕྲ་མོ་ལ་མར་འགྲོ་བྱས་ནས་ག་རེ་དགོས་ཟེར་ན་ད་ནི་ཡང་ཕེ་སྒྲ་ཅིག་རྒྱག་ཡོང་དུས་ད་ནི། རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར་དུས་རྩ་བ་བཅད་དགོས་པ་ད། རྩ་བ་ག་རེ་བཅད་དགོས་ཟེར་ན་མ་རིག་པ་གི་ད་ལྟ་འདུ་བྱེད་ཡིད་ཀྱི་གཡོ་བ་ཕྲ་མོ་རླུང་ཟེར་ཐ་སྙད་བཏགས་ཡ་དེ་འདུ་བྱེད་ཡིད་ཀྱི་གཡོ་བ་ཕྲ་མོ་དེ་ལ་བཞག་གི་ཡོད་རེད། འདུ་བྱེད་ཡིད་ཀྱི་གཡོ་བ་ཕྲ་མོ་དེ་ལ་སྔགས་ཀྱི་སྐབས་སུ་དང་གཅོད་ཀྱི་སྐབས་སུ་དེ་ལ་མིང་ལ་རླུང་ཕྲ་མོ་ཟེར་མིང་བཏགས། དེ་འདྲ་གི་རླུང་ཕྲ་མོ་དེ་ལ་བརྟེན་ནས་ལས་ཉོན་སྐྱེ་གི་ཡོད་པ་ཡིན་དུས་ཡིད་ཟེར་ནས་ཐ་སྙད་མ་བཏགས་པ་དེ་ལ་ཡང་རླུང་ཟེར་བཏགས། འདུ་བྱེད་ཡིད་ཀྱི་གཡོ་བ་ཕྲ་མོ་ཟེར་བཏགས། དེ་གི་གང་བ་ཟེར་ན་ཚིག་གཅིག་ལ་རླུང་ཟེར་བཏགས། ད་དེ་འདྲ་གི་རླུང་དེ་ལ་བརྟེན་ནས་འོ། རྟོག་པ་རགས་པ་དེ་ཚོ་འདྲེས་དང་དེ་ལས་ཅུང་ཟད་ཕྲ་བ་ཕྲ་བ་ཟེར་དེ་ནི་རྣམ་རྟོག་གི་རྒྱུན་ཐག་ཕྲ་མོ་ཕྲ་མོ་དེ་ཚོ་སླེབས་ནས་བརླག་མ་ཁེལ་ཡོང་གི་ཡོད་རེད་རྣལ་འབྱོར་པ་ལ། ད་དེ་འདྲའི་སྐབས་སུ་ལ་དེ་ནི་བཅོས་ནས་བཤད་པའི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་པའི་སྟོང་ཉིད་བཞི་སྦྱོར་དེ་སྟོང་ཉིད་ཕྲ་མོ་ལ་བཞག་པ་རེད་གཅོད་ཀྱི་སྐབས་སུ། ད་དེ་འདྲ་གི་སྟོང་ཉིད་ཕྲ་མོ་དེ། གཟུགས་སྟོང་པ་སྟོང་པ་གཟུགས། གཟུགས་ལས་སྟོང་པ་གཞན་མེད་པ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་པའི་གི། འོ། དེ་འདྲ་གི་ཉམས་དང་རྟོགས་པ་གཉིས་སྦྱར་བྱས་ནས་རྒྱུད་ལ་སྦྱར་ཡོང་དུས། དེ་འདྲའི་གི་རྣལ་འབྱོར་པ་དེ་གིས། རྣམ་རྟོག་རྣམས་ཀྱི་རྩ་བ་སེམས་ཡིན་ཏེ། དེ་མེད་ཕྱིར་ན་རྣམ་རྟོག་ཡོད་མ་ཡིན་ཟེར་བའི་གི་ཚིག་དེ་ལ་བསམ་བློ་བཏང་ཡོང་དུས་ད་སེམས་ཉིད་རྩ་བ་བཅད་ཡོང་བ་རེད། སེམས་ཉིད་རྣམ་རྟོག་གི་རྩ་བ་བཅད་པ་ཙམ་མ་ཡིན་པར་སེམས་ཉིད་ཀྱི་རྩ་བ་བཅད་ཡོང་བ་རེད། སེམས་ཉིད་ཀྱི་རྩ་བ་བཅད་ཡོང་དུས་རྣམ་རྟོག་རང་ཡལ་དུ་འགྲོ་བ་རེད། དེ་ལ་ཡང་པྲ་ཟེར་ནས་ཡི་གེ་འོ་ཐབས་ཀྱི་ཡི་གེ་ཕ་དང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་པྲ་ཟེར་བ་དེ་དེ་རེད། དེ་རེད་དོ། དེ་ཡིན་དུས་དང་པོ་རྣམ་རྟོག་གི་རྒྱུན་ཐག་བཅད་པའི་གི་ལས་ཀ་བྱེད་ཕ་དེ་གིས། འོ་པྲ་དེ་གིས་རྣམ་རྟོག་གི་རྒྱུན་ཐག་གཅོད་པ་དེ་མཐར་ཐུག་པ་མ་ཡིན་པར་བཤད། དེ་ལས་ཀྱང་སེམས་དེ་རྩ་བ་བཅད་ཐུབ་ན། སེམས་ཉིད་ཀྱི་རྩ་བ་བཅད་ཐུབ་ན། དེ་ལས་སྐྱེས་པའི་གི་རྟོག་པ་བན་བུན་དེ་ཚོ་འདྲ་དེ་རང་བཞིན་གྱིས་ཆད་ཐུབ་ཀྱི་ཡོད་པ་རྒྱུ་མཚན་དེ་བློ་ལ་ངེས་ཡོང་དུས་དེ་ལ་ཡིད་ཆེས་འཕེར་ཡོང་དུས་དེ་ནས་ཕེ་ཟེར་བརྒྱབ་ཡོང་དུས་རྣམ་རྟོག་གི་རྒྱུན་ཐག་བཅད་པ་མ་ཡིན་པར་སེམས་ཉིད་ཀྱི་རྩ་བ་བཅད་ཡོང་བ་རེད། ཟབ་པོ་འདུག་བ། འོ་འདུག་སེ་ཡོང་གི་ཡོད་རེད་ད་ཡི་གེ་ཕ་དེ་ལ། ད་ལྟ་ཚིག་གསུམ་གནད་བརྡེག་ནང་ལ་སྤྱིར་བཏང་གི་དེ་འདྲ་ཤིན་ཏུ་བསྡུས་ཅིག་མ་གཏོགས་ཡོད་མ་རེད། ཕེ་ཟེར་རྒྱག་ཡ་ཅིག་ཡོད་རེད། འོ་དེ་ནང་ལོགས་ལ་ཡ། ད་ལྟ་དཔལ་སྤྲུལ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། འདུས་བྱས་ཐབས་ཀྱི་ཡི་གེ་ཕ་དང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་པྲ་གཉིས་འཛོམས་པས་ཕེ་སྒྲ་དྲག་པོ་ཐོག་ཕབ་པ་ལྟར་བརྒྱབ་པས་རྣམ་རྟོག་གི་རྒྱུན་ཐག་གཅོད་པས་ཟེར་ཡོད་རེད། ཚིག་གསུམ་གནད་བརྡེག་ནང་ལ། ཡིན་ན་དེ་ཙམ་ཞིག་མ་གཏོགས། དེ་ལས་ཟབ་པའི་གི་འགྲེལ་བཤད་གནང་གི་མ་རེད། ག་རེ་ཟེར་དེ་ལས་ཟབ་པ་དེ་ཚོ་དེ་ད་ཁ་ཏིང་ཤོག་ལབ་དེ་ཚོ་ནང་ལ་ཡ་འགྲེལ་བཤད་དེ་རྒྱས་པ་གནང་གི་ཡོད་རེད་བ། ད་ད་ལྟ་འདིའི་སྐབས་སུ་ལ་གཅོད་ཀྱི་ནང་ལོགས་ལ་དེ་འདྲ་གི་ཡི་གེ་འདི་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་དུས་ཁོ་རང་གི་ཡང་འགྲོ་སྟངས་གཅིག་ཡོད་རེད་བ། རྫོགས་ཆེན་གྱི་སྐབས་ནས་བཤད་པའི་གི་ཚིག་དེ་ལ་ཡང་སྐྱབས་ཞུ་དགོས་ཀྱི་ཡོད་མ་རེད། ད་དེ་ལས་ཟབ་པ་བཏང་ཡོང་དུས། སྤྱིར་བཏང་ཡི་གེ་གཅིག་པ་རེད། ཐབས་ཤེས་གཉིས་ཀྱི་ཡི་གེ་རེད། ཕ་དེ་ཐབས་ཀྱི་ཡི་གེ་རེད། ཏྲ་དེ་ཤེས་རབ་ཀྱི་ཡི་གེ་རེད། ག་རེ་ལབ་སོང་། ངས་ག་རེ་ལབ་སོང་ཟེར། ང་རང་ནག་ཐོག་མེད་འདྲ་ཞིག་འགྲོ་སོང་། འདུས་བྱས་ག་རེ་ཟེར། ཕཊ་དེ་ག་རེ་ལབ་སོང་གོ་ཟེར། ལ། ཐབས་ཤེས་ད་རེད་བ། ཡིན་ནའི་གང་ལབ་སོང་། འདུས་བྱས་ག་རེ་ཟེར། འདུས་བྱས་གང་ཟེར་བ། འོ། འདུས་བྱས་ཐབས་ཀྱི་ཡི་གེ་ཕ། ད་དེ་མགོ་ཚོམ་འགྲོ།